ཚོགས་ཆེན་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། ཏེ་ཏུ་ར་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། རྒྱ་ཆེའི་ཕྱི་ནང་གི་བོད་རིགས་སྤུན་ཟླ་ཡོངས་དང་གཟིགས་མོ་འདི་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡོད། དང་པོ་དེ་གུས་པས། ད་དེ་རིང་ད་འདི་ལ་མ་ཎི་རིལ་བུ་གི་རྒྱུན་དུ་མིག་ལ་དཀའ་ངལ་ཡོད་མཁན་ཚོ་ལ་མིག་མ་མཐོང་བ་དང་མིག་དམར་པོ་ཆགས་ཡ། མིག་ཚ་ཤ་རྒྱག་ཡ། མིག་ལ་མིག་ཆུ་ཐོན་ཡ། ཨ་ནི་མིག་ན་ཡ། མིག་སྐྲངས་ཡ། མིག་ལ་བྱིའུ་སྤུར་རྡོག་ཐོན་ཡ། གང་ལྟར་ཡང་མིག་ལ་དཀའ་ངལ་ག་རེ་ཡོད་པ་ཡིན་ནའི་ནི་མ་ཎི་རིལ་བུ་བེད་སྤྱོད་ག་འདྲས་བྱེད་དགོས་ཡོད་མེད། མ་ཎི་རིལ་བུ་འདི་ཧང་སང་ཡག་གི་ཕན་ཐོགས་ཡོད་མཁན་ཅིག་རེད། གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུར་བཞུགས་པའི་ཐོག་གི་མ་ཎི་བུམ་སྒྲུབ་ཀྱི་ཨ་ནི་བྱིན་རླབས་འཇུག་བཞག་པ་ཅིག་རེད། གཉིས་པ། ཨ་ནི་འདིའི་ནང་ལོགས་ལ་སྨན་རྒྱུ་བསམ་གྱིས་མི་ཁྱབ་པ་དེ་འདྲའི་སྨན། ད་མ་ཎི་རིལ་བུ་ཟེར་དུས་འདི་དང་བདུད་རྩི་ཆོས་སྨན་ཟེར་ཡ་འདིའི་ནང་ལོགས་ལ་སྨན་གྱི་ནང་ལོགས་ནས་སྨན་རྒྱུ་མང་ཤོས་ཀྱི་སྨན་གཉིས་ཆགས་ཀྱི་ཡོད། དེ་འདྲ་སོང་ཙང་ཧང་སང་ཡག་གི་ཕན་ཐོགས་ཆེན་པོ་ཡོད་རེད་ཞུ་ཡ་ཡིན། ད་མིག་ལ་ཨ་ནི་དཀའ་ངལ་ཡོད་པ་ཚོས་ང་ཚོ་ག་རེ་དྲང་པོ་ག་སྒྲིག་གྲ་སྒྲིག་བྱེད་དགོས་རེད་ལབ་པ་ཡིན་ན། ཆུ་ཁོལ་མ། ཆུ་ཁོལ་མ་འདི་ག་བེད་སྤྱོད་བྱེད་དགོས་རེད། སོ་སོ་དང་པོ་གྲ་སྒྲིག་བྱེད་དགོས་རེད། དེ་ནས་དཀར་ཡོལ་གཙང་མ་ཆུང་ཆུང་ཁ་བཅོས་གང་ལྟར་དཀར་ཡོལ་བྱུང་ནས་འགྲིག་གི་རེད། དཀར་ཡོལ་ག་རེ་ཡིན་ནའི་གཙང་མ་ཡག་པོ་ཞིག་དགོས་རེད། འདི་བྱས། ཨ་ནི་དེ་ནས་མ་ཎི་རིལ་བུ་ངེས་པར་དུ་དགོས་རེད། མ་ཎི་རིལ་བུ། མ་ཎི་རིལ་བུ་དེ་ཡང་ད་ལྟ་དམིགས་བསལ་གྱི་ད་ལྟ་ང་རང་ཚོ་སྨན་རྩིས་ཁང་གི་བཟོ་སྐྲུན་ཞུས་བཞག་པའི་མ་ཎི་རིལ་བུ་འདི་ཡག་པོ་ཡོད་རེད། སྨན་རྩིས་ཁང་གི་བཟོ་སྐྲུན་ཞུས་ནས་ཨ་ནི་ཡར་དགའ་ལྡན་ཕོ་བྲང་ལ་ཡར་ཕུལ་གྱི་ཡོད་རེད། དེ་འདྲ་སོང་ཙང་དགའ་ལྡན་ཕོ་བྲང་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་མ་ཎི་རིལ་བུ་ཚང་མ་སྨན་རྩིས་ཁང་གི་བཟོ་སྐྲུན་གནང་གི་ཡོད་རེད། འདི་ལ་ཧང་སང་ཡག་གི་ཕན་ཡོན་ཡོད་མཁན་ཞིག་རེད། འདིའི་གཞུག་གུ་ལ་ཐུར་མ། ཁྱིམ་བུ། ཁྱིམ་བུ་གྲ་སྒྲིག་བྱེད་དགོས་རེད། ད་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། དང་པོ་དེ་ལ་མ་ཎི་རིལ་བུ་རྐང་། ད་མིག་དཀའ་ངལ་དེ་ཙམ་མེད་པ་བྱས་ཅིག་ཡིན་ན་རྐང་དྲུག་ཙམ་ཅིག་བླུགས་བཞག་ན་འགྲིག་གི་རེད། དེ་འདྲས། དེ་འདྲས་བླུགས་བཞག་པ་རེད། དེ་བླུགས་པའི་གཞུག་གུ་དེ་ལ་ཨ་ནི་འདི་ཁ་ཡག་པོ་བརྒྱབ། ཨ་ནི་ཁྱིམ་བུ། ཁྱིམ་བུ་འདི་གི་ཆུ་ཁོལ་མ་རེད། ཆུ་ཁོལ་མ། ཆུ་འདི་ཁོལ་མ་རེད། ད་ཁོལ་མ་དགོས་རེད། ཁོལ་མ་འདི་ད་ཐུར་མ་གང་འདྲ་བ་ཚད་ཅིག་འདུག་བྱས། འདུག་བླུགས་བཞག་པ་རེད། འདུག་བླུགས་ཙང་ད་ཐུར་མ་བེད་སྤྱོད་ཡོད་མ་རེད། དེ་ཚར་སོང་ན་ཨ་ནི། ད་འདི་འདྲས་ཟེར་ད་ལྟ་ཆུ་དེ་ཚ་པོ་རེད་པ། ཆུ་དེ་ཚ་པོ་བླུགས་ཡ་ཡོད་མ་རེད། འདི་འདྲས་ཟེར་ད། འདུག་བཞག་པ་ཡིན་ན། ད་ལྟ་རྣམ་པ་ཚོ་དེ་ཆུ་ལ་གཟིགས་དང་། དམིགས་བསལ་གྱི་མ་ཎི་རིལ་བུ་གི་མདོག་ཐོན་གྱི་མ་ད་ཁྱབ་ཐོན་ཚར་འདུག་ད་ལྟ་ཆུ་དཀར་པོ་རང་འཇགས་རེད་དོ། འདི་རེད། ད་འདིའི་གཞུག་གུ་ལ་སྐར་མ་10། སྐར་མ་15་གཞུག་གུ་ལ་ཆུ་དེ་གྲང་མོ་ཆགས་ཆགས་བར་དུ་འདུག་བཞག་དགོས་རེད། འདི་བཞག་ཚར་སོང་ན། ཨ་ནི་རྗེས་ལ་ངས་རྣམ་པ་ཚོ་ལ་འདི་གྲང་མོ་ཆགས་ཡག་རིང་ལ་སྒུག་ཨ་ནི་གཉིས་པ། རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཡིན། དེའི་སྐབས་སུ་ཨ་ནི་རྣམ་པ་ཚོས་གསལ་གསལ་དེ་ནས་ཤེས་ཀྱི། ད་འདུག་སེ་ད་སྐར་མ་10་15་བཞག་ཤེས་ན་འགྲིག་གི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ། སླར་ཡང་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་སྐར་མ་15་སྐར་མ་20་ཅིག་གི་གཞུག་གུ་ལ་སླར་ཡང་མཇལ་ཡ་བྱུང་བ་དགའ་པོ་བྱུང་། ད་རྣམ་པ་ཚོ་གཟིགས་དང་། ད་ལྟ་ད་ཅིང་གི་མ་ཎི་རིལ་བུ་འདི། ཆུ་གི་མདོག་ཚང་མ་འགྱུར་ཡོད་རེད། དེ་ནས་མ་ཎི་རིལ་བུ་རང་སོར་བསྡད་ཡོད་རེད། ད་འདི་རེད། ད་ལྟ་ཆུ་འདི་གྲང་མོ་ཆགས་ཚར་རེད། ཨ་ནི་ད་འདི་མིག་ལ་ཐིགས་པ་གཅིག་གཉིས་ཅིག་བླུགས་ནས་མིག་གཡས་གཡོན་གཉིས་ཀ་ལ་ག་པར་བླུགས་ནས་ཏོག་ཙམ་ཚ་གི་རེད་དེ། ཡིན་ནའི་དེ་ཙམ་གྱིས་དཀའ་ངལ་གང་ཡོད་མ་རེད། ཨ་ནི་སྐར་མ་5་སྐར་མ་3་ཙམ་མིག་ནང་བླུགས་ནས་ཉལ་དང་འགྲིག་པ། ད་ལྟ་ངས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་དགོས་འདི་གཅིག་རེད། ད་ད་ལྟ་སྨན་འདི། ཆུ་འདིའི་ནང་ལོགས་ལ་ད་ལྟ་མ་ཎི་རིལ་བུ་གི་ཅིག་ཁོ་རང་གི་སྨན་གྱི་ད་ཅིག་ད་ལྡེ་བ་རེད་བ། ད་ལྡེ་གུ་ཟེར་གི་པ། ང་རང་འདི་ན་ལྡེ་གུ་གི་ད་ཕྱོགས་མཚུངས་པ་ཆགས་པ་རེད། འདི་ནང་ལ་ཐོན་ནས་ཨ་ནི་ང་ཚོ་མིག་ནང་བླུགས་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་རྣམ་པ་ཚོ་ལ་ངས་འདི་ཞུ་དགོས། ག་རེ་ཞུ་དགོས་རེད། བྱེད་སྟངས་བྱེད་ལུགས་ག་འདྲས་ཡིན་མིན། ད་ང་རང་ཚོ་ཡག་ཤོས་དེ་ཐུར་མ་ཆུང་ཆུང་དེ་འདྲས་བྱུང་ན་ཡག་པོ་རེད། ཡང་མིན་ན་སྐབས་རེ་ང་ཚོ་ཏོག་ཙམ་ཐིགས་པ་ཡང་འཐེན་ཡག་བྱས། ཨ་ནི་ཐིགས་པ་བླུགས་ཡག་དེ་འདྲས་མདོག་དེང་དུས་ཀྱི་འོ་དེ་འདྲས་བྱུང་ན་ཡག་པོ་རེད། འདི་མིན་པ་ཡིན་ན་ཐུར་མ་གིས་བྱས་ན་ཡག་པོ། ཡང་ཁ་ཅིག་ང་ཚོ་སྤྲིན་བལ་ཅིག་འདུག་སྤྲིན་བལ་དེ་ནང་ལོགས་ལ་སྤུ་སིབ་སིབ་དེ་འདྲས་སླེབས་ཀྱི་རེད། སྤུ་དང་ཐལ་ལ་ཐལ་རྡུལ་དེ་འདྲས་སླེབས་ཀྱི། འདི་ཡང་མིག་ལ་གནོད་སྐྱོན་ཡོང་སྲིད་པ་རེད། དེ་འདྲས་སོང་ཙང་ཐུར་མ་ཏོག་ཙམ་ཐིགས་པ་དེ་གཅིག་སླེབས་ཀྱི་འདུག་ཐིགས་པ་དེ། འོ་དེ་འདྲས་སེ་ཐིགས་པ་གཅིག་གཉིས་ཏོག་ཙམ་བླུགས་ཤག་ཐུར་མ་སྒང་ལ་ཐིགས་པ་སླེབས། ཐུར་མ་དེ་གཙང་མ་རེད་པ། འོ་དེ་རེད། དེ་འདྲ་སོང་ཙང་ནི་རྣམ་པ་ཚོ་གཟིགས་ཡག་ད་ག་འདྲས་བླུགས་དགོས་ཡོད་མེད་དང་ཨ་ནི་ག་འདྲས་བསྡད་དགོས་ཡོད་མེད་ངས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཡིན། ད་འདུག་སེ་ཨེ་འདུག་སེ་ཉལ་བ་ད། སོ་སོའི་ ཉལ་ཁྲི་དེའི་སྒང་ལ། ཨ་ནེ་ལགས། དེ། ང་ཚོ་སྨན་པ་ལགས་དེ་ད་རྣམ་པ་ཚོ་ལ་ཕར་དཔེ་བཏང་ཡ་ཞིག་འདུག་ད། ད་ལྟ་ཁོ་དེ་གཙང་མ་ཡག་པོ་བྱས་བསྡད་ཡོད་རེད། སྨན་དེ་ཞི་ཡོད་མ་རེད། ད་ལ་ཕྲན་བུ་ཞིག་མ་གཏོགས་འདུག་ལེ། ཨ་ནི་མིག་གི་ནང་གི་ཁུག་ཆ་དེ་ནང་ལ་འདུག་ཐིགས་པ་གཅིག་བླུགས་རེད། ཚུར་ཕྱོགས་དེ་ལ་འདུག་ཐིགས་པ་གཅིག་བླུགས། ཨ་ནི་ད་ཁྱོད་ལ་འོ་སྤྱན་བཙུམ་ཞུ་འགྲིག་རེད། འདུག་དེ་འདྲའི་སྐར་མ་གསུམ་ཙམ་ཞིག་ལྷོད་ལྷོད་བསྡད་པ་ཡིན་ན། ཨ་ནི་ད་ལྟ་ཁྱོད་ལ་ཡར་ལངས་ཀྱི་རེད་བ། ཨ་ནི་ཁྱོད་ལ་བཀའ་འདྲི་ཞུ། དང་པོ་བླུགས་དུས་ཚོར་སྣང་ག་རེ་བྱུང་སོང་ངས། ཨ་ནི་ད་ལྟ་བླུགས་ཚར་ནས་སྐར་མ་གཉིས་གསུམ་གཞུག་ལ་ག་རེ་ཡོང་གི་འདུག་ང་ཚོ་རྗེས་མ་ལེ་ཚན་ལ་གཟིགས་ཡག་བྱེད། ཐུགས་རྗེ་གནང་། འོ་སླར་ཡང་མཇལ་བ་དགའ་པོ་བྱུང་། ད་སྐར་མ་གསུམ་བཞི་ལྔ་གཞུག་གུ་ལ་ཁྱོད་ལ་ཡ་ཞག་དྲུག་ཡོད་རེད། ཨ་ནི་ད་ཁྱོད་ལ་ད་ལྟ་མ་ཎི་རིལ་བུ་དང་པོ་བླུགས་དུས། ཨ་ནི་སྤྱན་ལ་ཚོར་སྣང་ག་རེ་བྱུང་སོང་། ཨ་ནི་འདི་སྐར་མ་གཉིས་གསུམ་གཞུག་གུ་ལ་ཁྱོད་ལ་སྤྱན་ལ་ཚོར་སྣང་ག་རེ་བྱུང་སོང་། འོ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ཁྱོད་ལ་དང་པོ་མ་ཎི་རིལ་བུ་བླུགས་དུས་ཙམ་ནས་ཁྱོད་ལ་གི་མིག་ལ་ཅིག་ག་རེ་བྱུང་སོང་། ཚ་ཤ་འདྲ་རེད། གསུང་དེ་ཆེ་སེ་སྐྱོན་ཨ། དེ་ཚ། ལགས་སེ་ལགས་སེ། དེ་ནས་སྐར་མ་གཅིག་གཉིས་གཞུག་གུ་ལ་ནི་ག་འདྲ་རེད། དེ་ནས་དེ་འདྲའི་མིག་བཙུམ་དེ་དེ་མིག་ཆུ་འདྲ་ཐོན་སོང་། དེ་ནས་ཡར་ལངས་ཚར་ནས་ཡར་དེ་ལྷོད་ལྷོད་འདྲ་ཆགས་ཤག། ལགས་སེ་ལགས་སེ། ད་ལྟ་ང་ཚོ་ཁོ་བླུགས་ཚར་ནས་མིག་ལ་ཅིག་སོ་སོ་གི་ཁྱད་པར་ག་རེ་འགྲོ་དེ། ད་གིན་སྔོན་ལ་དེ་མིག་ཟབ་དྲག་རྒྱག་ཡོད་རེད། ད་ལྟ་བླུགས་ཚར་ཡིན་འདྲ་ཞིག་ཡར་ལངས་ཚར་ཡིན་འདྲ་ཞིག་དེ་ཟབ་དྲག་རྒྱག་དུས་ཚོར་བ་དེ་བརླག་ཤག། ལགས་སོ་ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་གནང་། མིག་ཚ་ཡག་དེ་ཚོ་ཞེ་པོ་ཨར་མ་དེ་འདི་འདྲ་གང་འདོད། མི་འདུག་ཨ། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་མ་ཎི་རིལ་བུ་གི་ཆུ་དེ་བེད་སྤྱོད་ཅིག་བྱེད་ཡ་ཡོད་རེད། ད་ལྟ་ད་ཅི་གོང་ལ་མིག་བླུགས་ཡག་དེ་ནང་བཞིན་བྱས་རེད་པ། ད་གཉིས་པ་དེ་ག་རེ་བྱེད་ཡ་ཡོད་རེད། ཆུ་དེ་ཚར་སོང་ན་གལ་སྲིད་པགས་པ་ན་ཚ་དང་རྨ་འབུར་ཏོག་གང་ལྟར་པགས་པ་དང་འབྲེལ་བའི་དཀའ་ངལ་ག་རེ་ཡོད་པ་ཡིན་ནའི་ད་སྨན་དེ་བསྣུར་དགོས་རེད། འདུག་བསྣུར་དགོས། ད་ལྟ་འདིའི་ནང་ལ་ངས་འདིའི་ནང་ལ་མ་ཎི་རིལ་བུ་ཏོག་ཙམ་ཉུང་དྲགས་ཡོད། ད་ཅི་ངས་མིག་བླུགས་ཡག་རང་ལ་མ་གཏོགས་བསམ་བཏང་ཡོད་མ་རེད་པ། བསྣུར་ཡག་ཡིན་པ་ཡིན་ན་མ་ཎི་རིལ་བུ་རྐང་10་15་བླུགས་རེད། ཡག་པོ་བསྣུར། འདུག་སེ་ད། ད་དེ་འདྲའི་ཆགས་རེད། ཉོག་ཉོག་ཆགས་སོང་ཨ། ཉོག་ཉོག་ཆགས་དེ་ཚོ་འདི་ལ་ཏོག་ཙམ་ག་རེ་དགོས་རེད། ད་འདི་བྱས་ནས་འགྲིག་གི་རེད། ཨ་ནི་འདི་ལ་ད་སྤྲིན་བལ་ཅིག་ང་ཚོ་རྣམས་ཀྱི་ཨམ་ཅོག་འཁྲུ་ཡག་སྤྲིན་བལ་ཡོད་ར། འོ་འདི་འདྲའི་ཅིག་གིས་ཁོ་རྨོག་ཨ་ནི་སོ་སོ་ལ་ཐོགས་པ་དང་པགས་པའི་ན་ཚ་ག་རེ་ཡོད་པ་ཡིན་ནའི་པགས་པའི་ན་ཚ་དེ་གི་དང་པོ་མཐའ་ཚང་མ་ལ་བྱུག་ཨ་ནི་སྒང་ལ་བྱུག་སྒང་ལ། ད་ག་ནང་བཞིན་ཐོགས་པ་ཡོད་པ་ཡིན་ན་ཐོགས་པ་ལ་བྱུག་ན་འགྲིག་དགོང་དག་ཉལ་ཁ་ལ་རང་བྱུག་དང་དཔེ་ཡག་པོ་འདི་རེད། ཡང་སྐབས་རེ་ང་ཚོ་བརྡབས་ནས་སྐྲངས་ནས་དམར་པོ་དང་སྨུག་ཐིག་ཆགས་ཀྱི་འདུག་དེ་ཚོ་ལ་བྱུག་དང་དཔེ་ཡག་པོ་ཕན་གྱི་རེད། ཡང་སྐབས་རེ་ཨམ་ཅོག་ལ་ཟུག་རྒྱབ་ཡོད་འདི་བྱེད་དུས་ནས་སྤྲིན་བལ་ནང་ལོགས་ལ་སྤྲིན་བལ་དེ་ཆུ་དེ་ལ་ཧབ་རྩེ་མོ་ཏོག་ཙམ་བཙིར། ཨ་ནི་ཨམ་ཅོག་ནང་ལ་ཧབ་ཡ་ཞིག་དེ་འདྲས་བྱས་པ་ཡིན་ནའི་ཞེ་པོ་ཕན་ཐོགས་ཡོད་རེད། ད་མ་ཎི་རིལ་བུ་འདི་ཧང་སང་ཡག་གི་ཕན་ཐོགས་ཡོད་མཁན་ཅིག་རེད། ནམ་རྒྱུན་དུ་ཡང་མིད་པ་ན་མཁན་ཡིན་པ་ཡིན་ན་ཁོ་རིལ་བུ་བཞི་ཙམ་ལྔ་ཙམ་མུར་བསྡད་པ་ཡིན་ནའི་དཔེ་མི་སྲིད་ཕན་གྱི་རེད། ད་མ་ཎི་རིལ་བུ་འདི་ང་ཚོ་བོད་ལ་ཡིན་ན་མ་ཎི་རིལ་བུ་དང་བདུད་རྩི་ཆོས་སྨན་ལ་ཁག་ཅིག་འདི་ལབ་རེད། འཕེན་ཐུང་ལབ་རེད། ཁོ་གཙང་མ་བྱས་ནས་ཉར་བསྡད་པ་ཡིན་ན། དེ་སྔ་ད་ལྟ་སྐྱབས་རྗེ་བྱ་དོ་རིན་པོ་ཆེ་གིས་འདིའི་སྐོར་ལ་ཅིག་གསུངས་འདུག་མ་ཎི་རིལ་བུ་དང་དེ་ཚོའི་སྐོར་ལ་ད་ག་རང་རེད། བོད་ནང་ལོགས་ལ་འདི་གཙང་མ་ཞིག་འདི་འདྲའི་མང་པོ་བོད་ནང་ལ་རག་གི་མ་རེད། རྐང་20 30 40 50་དེ་འདྲའི་མ་གཏོགས་རག་གི་ཡོད་མ་རེད། དེ་སོང་ན་ཁོ་བདག་པོ་ཞེ་པོ་རྒྱག་གི་རེད། གཙང་མ་ཞེ་པོ་བྱས་ཉར་གི་རེད། ད་དེ་ལྟར་རྡོ་རྗེ་ཕ་ལམ་ནང་བཞིན་ཉར་གི་རེད། ཉར་ནས་ཨ་ནི་ཟླ་བ་ལྔ་ལོ་དྲུག་ལོ་གཅིག་ཏུ་གཞུག་གུ་ལ་ཁོ་ནང་ལོགས་ལ་སྐྱེ་ཡོང་གི་རེད། ད་འདི་ཁྱད་ཆོས་ཞེ་པོ་ཅིག་གཙང་མ་བྱས་ནས་ཉར་ཐུབ་ན། ནམ་རྒྱུན་དུ་བེད་སྤྱོད་བྱེད་དུས་གཏུག་བྱས་ནས་མཛུ་གུ་རྒྱུ་རྒྱུ་ཡོད་མ་རེད། མཛུ་གུ་ཡིན་ན་ཁོ་ལ་བཙོག་པ་ཞུགས་རེད། གཏུག་སེ་བླུགས་རེད། གཏུག་སེ་བླུགས་ནས། གཏུག་སེ་བླུགས་ཨ་ནི། གཏུག་སེ་བཏང་བར་ད། འདི་ཟེར། ཁོ་ནང་ལོགས་ལ་གཙང་མ་ཞེ་པོ་ཞིག་ཉར་བར་ད། འདི་གཙང་མ་ཉར་སོང་ན་ཁོ་སྐྱེ་བདེན་པ་སྐྱེ་གི་རེད། འདི་མེད་པ་ཡིན་བདུད་རྩི་ཆོས་སྨན་འདི་མང་ང་སྐྱེ་གི་རེད། མ་ཎི་རིལ་བུ་ལས་བདུད་རྩི་ཆོས་སྨན་མང་ང་འཕེལ་གི་རེད། འོ་འདི་འདྲ་ཆོག་དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་རྒྱུན་དུ་མ་ཎི་རིལ་བུ་འདི་གི་སྟབས་བདེ། སྨན་ཁང་ལ་འགྲོ་སོང་འགྲོ་མ་དགོས། སོ་སོ་རྒྱུན་དུ་ཡོད་ཡོད་པ་རེད། བྱིན་རླབས་རེད། སྨན་རེད། བྱིན་རླབས་དང་སྨན་ཟུང་དུ་འབྲེལ་བའི་གི་ད་ཅིག་དངོས་པོ་ད་འདི་ཆགས་ཡོད་རེད། མ་ཎི་རིལ་བུ་དེ། འདི་ཡིན་དུས་ད་ནི་རྣམ་པ་ཚང་མས་མ་ཎི་རིལ་བུ་དེ་བེད་སྤྱོད་བྱེད་ཤེས་པ་ཡིན་ན། ན་ཚ་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད། ཨ་ནི་སྐབས་འཕྲལ་སྐབས་འཕྲལ་གྱི་ཛ་དྲག་སྨན་ཁང་མེད་ས་དང་དེ་འདྲའི་དཀའ་ངལ་ཡོད་ས་དེ་འདྲའི་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་དེ་རིང་གི་ལེ་ཚན་འདི་གཟིགས་པའི་ཐོག་ནས་གང་མང་མང་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་དང་བོད་རིགས་སྤུན་ཟླ་དང་འདྲ་བ་ད་ག་ནང་བཞིན་གྱི་ཡུལ་མི་གཞན་དག་ཚོ་ལ་ཕར་བརྒྱུད་སྐུལ་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།